མ་སུ་རི་བོད་ཁྱིམ་སློབ་གྲྭའི་ཟླ་རེའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས། ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་བོད་ཟླ་གསུམ་པ་དང་བཞི་པའི་ནང་གི་གནས་ཚུལ་གང་བྱུང་གི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། སྤྱི་ཟླ་གསུམ་པའི་ཚེས་5་ཉིན་ཕ་མའི་དུས་ཆེན་སྲུང་བརྩི་ཞུས་པ་དང་། སྤྱི་ཟླ་བཞི་པའི་ཚེས་20་ཉིན་གཞི་རིམ་འོག་མའི་ཁང་ཚན་ནང་གི་བེུད་ངག་རྩལ་འགྲན་བསྡུར་གོ་སྒྲིག་གནང་བའི་སྐོར། སྤྱི་ཟླ་གསུམ་པའི་ཚེས་6་ཉིན་ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞུས་པ་དང་། སྤྱི་ཟླ་བཞི་པའི་ཚེས་21་ཉིན་ཁང་ཚན་ནང་གི་རྐང་རྩེད་སྤོ་ལོ་འགྲན་བསྡུར་གནང་བའི་སྐོར། སྤྱི་ཟླ་གསུམ་པའི་ཚེས་19་ནས་29་བར་བཀའ་འགྱུར་ལྗགས་ཀློག་གནང་བ་དང་། སྤྱི་ཟླ་བཞི་པའི་ཚེས་7་ཉིན་ཚན་རིག་དང་ཨང་རྩིས་འགྲེམས་སྟོན་གནང་བའི་སྐོར། སྤྱི་ཟླ་གསུམ་པའི་ཚེས་31་ཉིན་སློབ་ཐོན་ཐེངས་27་པའི་མཛད་སྒོ་སྲུང་བརྩི་ཞུས་པ་དང་། སྤྱི་ཟླ་བཞི་པའི་ཚེས་24་ཉིན་སྤྱི་ཁྱབ་སོ་ནམ་འགན་འཛིན་ལེགས་གྲུབ་བྱུང་བའི་སྐོར། ཉི་ནུས་ཤེས་རིག་ལས་ཁུངས་ནས་བོད་ཡིག་ཡིག་གཟུགས་དང་རྩོམ་ཡིག་འགྲན་བསྡུར་ཞིག་གོ་སྒྲིག་གནང་ནས། སྤྱི་ཟླ་གསུམ་པའི་ཚེས་20་ཉིན་བྱ་དགའ་སོན་པའི་སློབ་མ་རྣམས་ལ་བྱ་དགའ་གསོལ་རས་གནང་བ་དང་། སྤྱི་ཟླ་བཞི་པའི་ཚེས་23་ཉིན་མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་56་འཁོར་བའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། སྤྱི་ཟླ་གསུམ་པའི་ཚེས་20་ཉིན་ཁང་ཚན་ནང་ཁུལ་ཡིག་གཟུགས་འགྲན་བསྡུར་གོ་སྒྲིག་གནང་བ་དང་། སྤྱི་ཟླ་བཞི་པའི་ཚེས་18་ཉིན་ཁང་ཚན་ནང་ཁུལ་གཟུགས་པོའི་སྟོན་རྩེད་འགྲན་བསྡུར་གནང་བའི་སྐོར། སྤྱི་ཟླ་གསུམ་པའི་ཚེས་5་ཉིན་ཕ་མའི་དུས་ཆེན་སྲུང་བརྩི་ཞུས་པ་དང་། སྤྱི་ཟླ་བཞི་པའི་ཚེས་20་ཉིན་གཞི་རིམ་འོག་མའི་ཁང་ཚན་ནང་གི་བེུད་ངག་རྩལ་འགྲན་བསྡུར་གོ་སྒྲིག་གནང་བའི་སྐོར། སློབ་མ་བསྟན་འཛིན་འཛོམས་པ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་བདེ་སྐྱིད་ཚེ་རིང་དམ་པའི་དེ་ཉིད་ཀྱི་འཁྲུངས་ཚེས་དང་སྟབས་བསྟུན། རང་རེ་གི་སྤྱི་ཚོགས་ཁྲོད་དུ་ཕ་མ་དུས་ཆེན་སྲུང་བརྩི་གནང་བཞིན་ཡོད་པ་ལྟར། ཕྱི་ལོ་2018་ཟླ་བ་གསུམ་པའི་ཚེས་5་ཉིན་གྱི་ཞོགས་པ་ཆུ་ཚོད་9་པ་ཐོག་མ་སུ་རི་བོད་ཁྱིམ་སློབ་གྲྭའི་ཕ་མ་དུས་ཆེན་སྲུང་བརྩི་གནང་། དུས་ཆེན་གྱི་མཛད་སྒོ་འདི་ག་སློབ་གྲྭའི་དྲུང་ཆེ་ཀརྨ་ཆུང་བདག་མཆོག་གིས་དུས་ཆེན་གྱི་ངོ་སྤྲོད་དང་འབྲེལ། སློབ་མ་རྣམས་ཀྱིས་སློབ་གྲྭའི་དགེ་རྒན་དང་ཁྱིམ་ཚང་ཕ་མ་རྣམས་ལ་རང་ཉིད་ཀྱི་ཕ་མའི་སྔོན་ལྟར་གཞན་ལ་ངན་པོ་གནང་དགོས་པ་དང་། ཁྱིམ་ཚང་ཕ་མ་རྣམས་ཀྱིས་ཀྱང་རང་ཉིད་ཀྱི་ཕ་མའི་སྔོན་ལྟར་སློབ་ཕྲུག་རྣམས་ལ་བྱམས་སྐྱོང་གནང་ན། རང་ཉིད་ཀྱི་ཁྱིམ་ཚང་ལ་ཡང་བདེ་སྐྱིད་འཕེལ་ངེས་ཡིན་པའི་སྐོར་བླང་དོར་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། སྤྱི་ཟླ་བཞི་པའི་ཚེས་20་ཉིན་གཞི་རིམ་འོག་མའི་ཁང་ཚན་ནང་ཁུལ་གྱི་བེུད་ངག་རྩལ་འགྲན་བསྡུར་ཞིག་གོ་སྒྲིག་གནང་སོང་། དེ་རྣམས་འཛིན་རིམ་གསུམ་པ་ནས་ལྔ་པ་བར་འཛིན་རིམ་སོ་སོ་ནས་བུ་རེ་དང་བུ་མོ་རེ་འཛུལ་ཞུགས་གནང་འདུག་དེ་ཡང་འཛིན་རིམ་གསུམ་པ་སྙན་ཚིག་དང་། བཞི་པ་ཀློག་རྩལ། ལྔ་པ་གཏམ་བརྗོད་འགྲན་བསྡུར་གནང་སོང་བ་དང་། དེ་སྐབས་ཁྲིད་རེ་ཁང་ཚན་གྱི་བྱ་དགའ་ཨང་དང་པོ་དེ་བླངས་སོང་བཅས་ཐུགས་རྗེ་གནང་། སྤྱི་ཟླ་གསུམ་པའི་ཚེས་6་ཉིན་ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞུས་པ་དང་། སྤྱི་ཟླ་བཞི་པའི་ཚེས་21་ཉིན་ཁང་ཚན་ནང་ཁུལ་རྐང་རྩེད་སྤོ་ལོ་འགྲན་བསྡུར་གནང་བའི་སྐོར། སློབ་མ་པད་མ་ཆོས་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་དུ་མ་ཞིག་ཡོད་པའི་ནང་ནས་ཆོ་འཕྲུལ་དུས་ཆེན་ཞེས་པ་དེ་ཉིད་བོད་ཟླ་དང་པོའི་ཚེས་15་ཉིན་འཁེལ་གྱི་ཡོད་ལ། དེ་ཉིན་སྟོན་པ་བཀའ་དྲིན་ཅན་གྱི་ཆོ་འཕྲུལ་གྱི་མཛད་པ་སྟོན་ནས་ནང་པ་ཙམ་མ་ཟད་ཕྱི་པ་མང་པོ་ཞིག་ཀྱང་ནང་པའི་སྟོན་པར་དད་པ་དང་ཡིད་ཆེས་སྐྱེ་དགོས་པ་བཟོ་གནང་མཛད་པའི་དུས་བཟང་ཞིག་ཡིན་ལ། ལོ་འདིའི་ཟླ་གསུམ་ཚེས་6་ཉིན་ཆོ་འཕྲུལ་དུས་ཆེན་སྲུང་བརྩི་དང་འབྲེལ། འདི་ག་མ་སུ་རི་བོད་ཁྱིམ་སློབ་གྲྭའི་ལྟ་གྲུབ་སློབ་དཔོན་ལུང་རིགས་ངག་དབང་མཆོག་གིས་རྒན་ཡོལ་ཡོངས་ལ་དེ་རིང་གི་དུས་བཟང་འདི་ནི་ང་ཚོ་ནང་པ་རྣམས་ཀྱིས་རང་ཉིད་ཀྱི་སེམས་རྒྱུད་འདུལ་བར་བྱས་ནས་ནང་པའི་འཇུག་སྒོ་སྐྱབས་འགྲོའི་གོ་དོན་ཤེས་པར་བྱེད་པ་དང་། སྐྱབས་ཡུལ་ངོས་འཛིན་གསལ་བར་ཐུབ་པའི་ཐོག་ནས་ནང་པ་མཚན་ཉིད་ཚང་བ་དང་བྱམས་སེམས་ལྡན་པ་ཞིག་འགྱུར་ཐབས་བྱ་རྒྱུ་ནི་ཤིན་ཏུ་ནས་གལ་ཆེ་ཞིག་ཡིན་གསུངས་པ་དང་། ཟླ་བཞི་ཚེས་12་ཉིན་ཁང་ཚན་ནང་ཁུལ་གྱི་རྐང་རྩེད་སྤོ་ལོ་དེ་ལེགས་གྲུབ་བྱུང་སོང་། དེ་ཡང་སློབ་མ་ཆེ་བའི་བུའི་ཨང་དང་པོ་དེ་གཉའ་ཁྲི་ཁང་ཚན་དང་། སློབ་མ་འབྲིང་བ་དང་ཆུང་བའི་ཁྲོད་ནས་ཨང་དང་པོ་དེ་ཁྲིད་རེ་ཁང་ཚན་ལ་ཐོབ་ཡོད་པ་རེད། སྤྱི་ཟླ་གསུམ་པའི་ཚེས་19་ནས་29་བར་བཀའ་འགྱུར་ལྗགས་ཀློག་གནང་བ་དང་། སྤྱི་ཟླ་བཞི་པའི་ཚེས་7་ཉིན་ཚན་རིག་དང་ཨང་རྩིས་འགྲེམས་སྟོན་གནང་བའི་སྐོར། སློབ་མ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་ཁམས་བཟང་། ང་ནི་གསར་འགྱུར་ཚན་པའི་ཚོགས་མི་བསྟན་འཛིན་དབྱངས་སྒྲོན་ཡིན། འདི་ག་སློབ་གྲྭའི་དགེ་ལས་སློབ་མ་ཡོངས་ཀྱིས་ལོ་ལྟར་གནང་བའི་བཀའ་འགྱུར་ལྗགས་ཀློག་གི་སྲོལ་བཟང་དེ། འདི་ལོའི་ཟླ་གསུམ་པའི་ཚེས་19་ནས་ཚེས་29་བར་གྱི་ཉིན་གྲངས་10འི་རིང་གནང་ཡོད་པ་དང་། འདི་ནི་སློབ་གྲྭའི་དགེ་ལས་སློབ་མ་རྣམས་ཀྱིས་གེགས་བར་ཆད་ཟློག་པའི་སློབ་གྲྭའི་ཞབས་བརྟན་གྱི་ཚུལ་ཞིག་ཡིན་པ་མ་ཟད། ཡང་སྒོས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ནད་ན་ཚ་མི་འབྱུང་བའི་ཆེད་དང་། རིག་གཞུང་བཟང་པོ་མི་ཉམས་རྒྱུན་འཛིན་བྱེད་པའི་ཆེད་ཡིན། ཕྱི་ཟླ་བཞི་པའི་ཚེས་7་ཉིན་འདི་ག་སློབ་གྲྭའི་འཛིན་རིམ་དྲུག་པ་ནས་12་བར་གྱི་སློབ་མ་མང་དག་ཅིག་གིས་ཚན་རིག་དང་ཨང་རྩིས་འགྲན་སྟོན་གནང་སོང་། དེ་སྐབས་འགྲན་སྟོན་པས་གློག་གི་འབྱུང་ཁུངས་དང་། དབུགས་ཀྱི་རྒྱུག་ལམ། སྙིང་གི་བྱེད་ལས་སོགས་འགྲན་སྟོན་སྣ་མང་ཞིག་བསྟན་གནང་སོང་། ཐུགས་རྗེ་གནང་། སྤྱི་ཟླ་གསུམ་པའི་ཚེས་31་ཉིན་སློབ་ཐོན་ཐེངས་27་པའི་མཛད་སྒོ་སྲུང་བརྩི་ཞུས་པ་དང་། སྤྱི་ཟླ་བཞི་པའི་ཚེས་24་ཉིན་སྤྱི་ཁྱབ་སོ་ནམ་འགན་འཛིན་ལེགས་གྲུབ་བྱུང་བའི་སྐོར། སློབ་བུ་བསྟན་འཛིན་ནོར་བཟང་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2018་ཟླ་བ་གསུམ་པའི་ཚེས་31་ཉིན་གྱི་མཛད་སྒོའི་ཐོག་འདི་ག་སློབ་གྲྭའི་དགེ་ལས་སློབ་མ་རྣམ་པ་དང་། ས་གནས་གཞོན་ནུ་དང་བུད་མེད་ཚོགས་པ། ཕྱོགས་མཐའ་ཁག་ནས་ཕེབས་པའི་ཕ་མ་སོགས་དང་། དམིགས་བསལ་གྱི་མགོན་གྱི་མགྲོན་པོ་གཙོ་བོ། སློབ་ཐོན་པའི་སློབ་མ་134་ཚང་འཛོམས་ཐོག་འདི་ག་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་མཛད་སྒོ་དབུ་འཛུགས་གནང་ཡོད། དེ་ཡང་སློབ་ཐོན་གྱི་མཛད་སྒོར་སྐུ་ངོ་དྲུང་ཆེ་མཆོག་གིས་སློབ་ཐོན་པ་རྣམས་ལ་བཀའ་སློབ་སྩལ་དོན་དུ། མཐོ་སློབ་འགྲིམ་སྐབས་ང་ཚོ་འབྱོར་ལྡན་པ་དང་ཨང་རིམ་མཐོ་གྲས་མང་པོ་སླེབས་ཀྱང་། ང་ཚོ་དཔའ་མི་ཞུམ་པར་སྤོབས་སེམས་ལྡན་པའི་ཐོག་ནས་ཁོང་ཚོ་དང་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་པ་བྱ་དགོས། ད་དུང་འཁོར་བ་འདིའི་ནང་མི་ལུས་ཐོབ་པ་དེ་དོན་དང་ལྡན་པའི་ཐོག་ནས་སྐྱེལ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་། དེ་ནས་སློབ་གྲྭའི་སྤྱི་ཁྱབ་རྒན་བདག་ཟུར་པ་བསྟན་དགའ་ལགས་དང་སྒྲོལ་དཀར་ལྷ་མོ་ལགས་གཉིས་ཀྱིས་སློབ་མཐར་བའི་མགྲིན་ཚབ་བྱས་ནས་རང་ཉིད་ཀྱི་མྱོང་ཚོར་གསུངས་གནང་སོང་། དེ་ཡང་དེ་རིང་གི་ཉིན་མོ་ནི་སློབ་གྲྭའི་མི་ཚེ་ནང་མཛད་སྒོ་དང་ཉིན་མོ་གལ་ཆེ་ཤོས་ཤིག་ཡིན་པ་མ་ཟད། ང་ཚོ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཞིག་ཡོད་པའི་ཐོག་ནས། ད་ཆ་འུ་ཅག་རྒྱལ་ཁབ་ཡོད་པའི་སློབ་མ་དང་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་པའི་སྤོབས་པ་སླེབས་པ་དེ་ནི་སློབ་གྲྭའི་དགེ་བའི་བཤེས་གཉེན་དང་ལས་བྱེད་རྣམས་ཀྱི་བཀའ་དྲིན་ལ་བརྟེན་པས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་མྱོང་ཚོར་ཟབ་ཞིང་རྒྱས་པ་ཞིག་གསུངས་གནང་སོང་། ཕྱི་ལོ་2018་ལོའི་སྤྱི་དགེ་བསོད་ནམས་རྒྱལ་མཚན་དེ་ཟླ་བ་བཞི་པའི་ཚེས་24་ལ་ལེགས་གྲུབ་བྱུང་སོང་། དེ་སྐབས་དགེ་ལས་སློབ་མ་དང་སློབ་ཕྲུག་གི་ཕ་མ། སློབ་ཟུར་རྣམས་ཀྱིས་ཟས་སྣ་དང་རྩེད་རིགས་སྣ་འཛོམས་ཀྱི་དཔལ་ལ་དགའ་སྐྱིད་ངང་རོལ་སོང་ཅེས་ཐུགས་རྗེ་གནང་། ཉེ་ཉིན་ཤེས་རིག་ལས་ཁུངས་ནས་བོད་ཡིག་ཡིག་གཟུགས་དང་རྩོམ་ཡིག་འགྲན་བསྡུར་ཞིག་གོ་སྒྲིག་གནང་ནས། སྤྱི་ཟླ་3་པའི་ཚེས་20་ཉིན་བྱ་དགའ་སོན་པའི་སློབ་མ་རྣམས་ལ་བྱ་དགའ་གསོལ་རས་གནང་བ་དང་། སྤྱི་ཟླ་4་པའི་ཚེས་23་ཉིན་མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་56་འཁོར་བའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། སློབ་མ་བསྟན་འཛིན་གཡུ་ལོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཉེ་སྔོན་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞི་རིམ་སློབ་གྲྭའི་རྒྱལ་ཡོངས་བོད་ཡིག་ཡིག་གཟུགས་དང་རྩོམ་ཡིག་འགྲན་བསྡུར་ཞིག་གོ་སྒྲིག་གནང་ཡོད་པ། དེའི་ནང་འདི་ག་སློབ་གྲྭའི་སློབ་ཕྲུག་མི་ཉུང་བ་ཞིག་ལ་མཉམ་ཞུགས་གནང་རྒྱུའི་སྐལ་བཟང་གི་གོ་སྐབས་ཤིག་ཐོབ་ཡོད་པ། དེ་མཚུངས་ཕྱི་ལོ་2018་ཟླ་3་པའི་ཚེས་20་ཉིན་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་སྤྱི་མཆོག་གིས་བྱ་དགའ་ཐོབ་པའི་སློབ་མ་རྣམས་ལ་བྱ་དགའ་གསོལ་རས་གནང་སོང་། དེ་ཡང་སློབ་མ་བདུན་ལ་རྩོམ་ཡིག་གི་བྱ་དགའ་ཐོབ་པ་དང་། སློབ་མ་11་ལ་ཡིག་གཟུགས་ཀྱི་བྱ་དགའ་ཐོབ་ཡོད་པ་སོགས་བྱུང་ཡོད། ཕྱི་ལོ་2018་ཟླ་4་པའི་ཚེས་23་ཉིན་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་56་འཁོར་བའི་ཉིན་མོ་སྲུང་བརྩི་ཞུ་སྐབས། སྐུ་མགྲོན་གྱི་གཙོ་བོ་དཔལ་ས་སྐྱའི་ཁྲི་འཛིན་གྱི་བདག་མོ་མཆོག་གིས་སློབ་མ་རྣམས་ལ་མི་བཟང་པོ་ཅིག་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་ཉིན་རེ་བཞིན་མི་གཞན་གྱི་ཐོག་བསམ་བློ་གཏང་རྒྱུ་འགོ་བཙུགས་དགོས་སྐོར་དང་། ལམ་དེར་འཇུག་སྐབས་དཀའ་ལས་ཕྲན་བུ་འཕྲད་ཀྱང་དེར་གདོང་ལེན་བྱ་དགོས་པའི་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་གནང་སོང་། དེ་རིང་གི་ཉིན་མོ་དང་སྟབས་བསྟུན་ནས་དཔལ་ས་སྐྱའི་བདག་མོ་མཆོག་དང་སྐུ་ངོ་དགེ་འདུན་རིན་ཆེན་མཆོག་ལ་བཅར་འདྲི་ཞུས་པ་གསན་གཟིགས་གནང་རོགས་གནང་། ད་རེས་སྤྱིར་བཏང་ང་དེ་དཔེ་དགའ་པོ་བྱུང་། དེ་སླེབས་ནས་དཔེ་དགའ་པོ་བྱུང་། ང་སྔོན་མ་དེ་ཅིག་སླེབས་ཤག་ང་ཆུང་ཆུང་སྐབས་སུ་ཕལ་ཆེར་ལོ་20-25་ངས་སླེབས་ཤག་འདི་ཚོ་ཁང་པ་འདི་ཚོ་ལྟ་དུས་ཙ་དེ་དྲན་ངེས་རེད་ཤག་སྐྱིད་པོ་རེ་ཞིག་བྱུང་སོང་། དེ་ནས་སློབ་ཕྲུག་མང་པོ་མཐོང་བ་རེད་བ། ཨ་ནི་ང་ཚོ་དགེ་རྒན་རྣམ་པ་ཚོ་བཀའ་མོལ་ཞུ་དུས་ཙ་ལ། མ་འོངས་པ་ལ་དེ་དཔེ་མི་སྲིད་པའི་ཡག་པོ་ཆགས་བསམ་བསམ་རེ་བྱུང་སོང་། ད་བསླབ་བྱ་ངས་ད་ཅི་ངས་ཕ་གིར་སྐད་ཆ་བཤད་དུས་ཙ་ལ་ལབ་པ་ནང་བཞིན། གཞན་སྐོར་ལ་བསམ་བློ་མང་ཙམ་བཏང་ཡ་དེ་གལ་ཆེན་པོ་དཔེ་རེད་ཤག་སོ་སོ་སོ་སྐོར་ལ་གཅིག་པོ་བསམ་བློ་མ་བཏང་བྱས་མི་གཞན་དག་སྐོར་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ཐོག་ནས་སྐད་ཆ་ཡག་པོ་བཤད་ཡ། ཡང་སྐད་ཆ་བཤད་དུས་ཙ་ལ་མི་གཞན་དག་སྐོར་ལ་བསམ་བློ་བཏང་བྱས་ཚིག་ངས་ལབ་པ་དེ་ཁོང་ཚོ་ལ་ག་འདྲ་གནོད་ཀྱི་རེད་མ་རེད། སེམས་སྡུག་གི་རེད་མ་རེད། ཁ་ནས་ལབ་པ་དེ་ཚོ་ལ་དོ་སྣང་སྤྲད་དགོས་ཀྱི་འདུག་ར། སྐད་ཆ་བཤད་པ་དེ། ཨ་ནི་ད་ག་ནང་བཞིན་པ་ལག་པས་བྱས་པ་སྤྱོད་པ་བྱེད་པ་བི་ཧེ་ཝི་ཡར་འདི་ཡས་མི་གཞན་དག་ལ་གནོད་ཀྱི་འདུག་མི་འདུག་དེ་ཚོ་ལྟ་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ཨ་ནི་མཐའ་མ་དེ་བསམ་བློ་བཏང་སྟངས་དེ་ཡག་པོ་བྱས་ནས་འཁྱེར་དགོས་ཀྱི་འདུག་ཨ་ནི་ད་དེ་ཚོ་གསུམ་ནི་ཨིན་ཇི་ནང་ལབ་ཡིན་ན། Say good things, do good things and think good thoughts. དེ་ཚོ་གསུམ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཆགས་ཡ་ཡིན་པ་རེད། མི་སུ་ཡིན་ནའི་སློབ་ཕྲུག་སུ་ཡིན་ནའི་ཡག་པོ་ཆགས་ཡ་ཡིན་པ་རེད། སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་དེ་སྤྱིར་བཏང་གི་འགོ་བཙུགས་ཡ་དེ་1962་ཀྱི་སྤྱི་ཟླ་11་ནང་ལ་འགོ་བཙུགས་པ་རེད། ཨ་ནི་དེའི་སྐབས་དེ་ཁྱིམ་ཚང་གསུམ་ཡོད་རེད། ཁྱིམ་ཚང་གསུམ་བྱས་རྗེས་ཁྱིམ་ཚང་རེ་རེ་ནང་ལ་དྭ་ཕྲུག་སྤུ་གུ་25-25་བྱས་སློབ་ཕྲུག་75་གི་དབུ་བརྙེས་བྱས་འདུག་ཟེར་རེད། ཨ་ནི་དེའི་སྐབས་དེ་ཁྱིམ་ཚང་གསུམ་གྱི་ཨ་ནི་འགྲོ་གྲོན་འདི་གའི་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་ཕྱག་ཕུལ་ནས་མར་གསོལ་རས་གནང་བྱས་དེ་འདྲས་རེད། ཨ་ནི་དེའི་སྐབས་དེ་ད་ལས་བྱེད་ཚོ་གི་རྐང་ཆད་དེ་དེ་དུས་ཙ་ནས་ད་བོད་ནས་ཚུར་སླེབས་ཚར་དུ་སོང་ཙང་སྤུ་གུ་ཚོ་ད་དཀའ་ངལ་ཞེ་པོ་ཡོད་ཙང་དེ་ཚོའི་གི་ཨ་ནི་ཅིག་ལྟ་སྐྱོང་བྱེད་ཡ་དང་གཟུགས་པོ་ལ་ན་ཚ་མ་ཡོང་ཡ་དང་ཅིག་དེའི་རེད། ད་ལྟ་སྐྱོང་ཤུགས་ཆེ་དང་དང་པོ་འགོ་བཙུགས་དུས་དེའི་སྐབས་ལ་རེད། སློབ་གྲྭ་ད་ལྟ་འདི་ཐོག་མ་ང་ཚོ་བོད་ཁྱིམ་ཐོག་མ་འགོ་བཙུགས་པ་ཁ་ཐུག་ལ་བོད་ཁྱིམ་རང་ལ་སློབ་གྲྭ་ཡོད་མ་རེད། དེའི་སྐབས་ལ་ཁྱིམ་ཚང་རང་བྱས་ཁྱིམ་ཚང་ནང་ལོགས་ལ་སྤུ་གུ་ཚོ་བསྡད། ཨ་ནི་སློབ་ཕྲུག་དེ་གའི་དེ་ཕ་གི་གཏན་སློབ་ལ་ཕར་ཉིན་སློབ་ལ་ཕྱིན་བྱས་བྱས་སློབ་སྦྱོང་བྱེད་ས་དེ་གའི་དེ་ཕ་གི་གཏན་སློབ་ལ་བྱེད་ཡ་རེད། ད་དེ་དུས་ཙ་ནས་ད་བྱེད་དུས་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་ཅིག་སྤྱིར་བཏང་ནམ་རྒྱུན་ང་ཚོའི་སློབ་གྲྭའི་འགྲོ་སྟངས་རང་བྱས་བྱས་ཕ་གི་ནང་ལོགས་ལ་ད་སློབ་སྦྱོང་བྱེད་ཡ་ད་ཡིག་ཚད་བཏང་ཡ་ད་ཅིག་མང་ཟེར་ཡ་དེ་ཚོ་དེ་སློབ་གྲྭའི་འགྲོ་སྟངས་ཆ་ཚང་བྱས་བསྡད་ཡོད་མ་གཏོགས་ཁྱིམ་ཚང་རང་གི་ནང་ལོགས་ལ་དེ་དུས་སློབ་གྲྭ་ཡོད་མ་རེད། རེད། ད་ང་ཚོ་བོད་ཁྱིམ་དབུ་བརྙེས་ནས་ལོ་56་ཕྱིན་པ་རེད། བྱས་ཙང་དེ་ཡིན་དུས་ད་ལོ་56་ལ་འདས་པའི་ལོ་56་ལ་མར་ཕྱི་མིག་ཅིག་བལྟས་བྱས་བལྟས་པ་ཡིན་པ་ཡིན་ན། ཨ་ནི་ལོ་56་གི་ནང་ལོགས་ལ་ང་ཚོ་དཀའ་ལས་གང་ལ་གང་འཚམ་བརྒྱབ་ནས་ད་ལྟའི་བོད་ཁྱིམ་གྱི་གནས་སྟངས་དེ་ད་གནས་སྟངས་གང་ལ་གང་འཚམ་ཡག་པོ་ཡོད་པ་དེ་ག་ད་དེའི་སྐབས་ཀྱི་ལས་བྱེད་རེད། སློབ་ཕྲུག་རེད། ཚང་མས་ཧ་རུབ་ཧ་རུབ་བྱས་ནས་དཀའ་ལས་བརྒྱབ་པའི་འབྲས་བུ་ཅིག་རེད། ཨ་ནི་མ་འོངས་པ་ནས་ཡིན་པ་ཡིན་ན་ད་ང་རང་ཚོ་བོད་མི་རིགས་ཀྱི་དམིགས་ཡུལ་དེ་འགྲུབ་དགོས་ཀྱི་ཡོད་པ་ཡིན་ན་གཞོན་སྐྱེས་ཚོས་ཀྱི་དཀའ་ལས་བརྒྱབ་སློབ་སྦྱོང་བྱས་བྱས་བྱས་སློབ་སྦྱོང་སྤུས་དག་པོ་བྱས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་སློབ་སྦྱོང་བྱས་འཛམ་བུ་གླིང་འདི་སྒང་དེ་མི་སྤུས་དག་པོ་བྱས་ནས་བསྡད་ཡ་དེ་ད་ང་ཚོ་སློབ་ཕྲུག་རེད། ཚང་མས་ཀྱི་སེམས་ལ་འདི་བཞག་བྱས་བྱས་ཧུར་ཐག་པ་ཐག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཁོང་ཐུགས་རྗེ་གནང་། སྤྱི་ཟླ་3པའི་ཚེས་30ཉིན་ཁང་ཚན་ནང་ཁུལ་ཡིག་གཟུགས་འགྲན་བསྡུར་གོ་སྒྲིག་གནང་བ་དང་། སྤྱི་ཟླ་4པའི་ཚེས་19ཉིན་ཁང་ཚན་ནང་ཁུལ་གསེར་ཕུད་རྟེན་རྫས་འགྲན་བསྡུར་གནང་བའི་སྐོར་སློབ་མ་ངག་དབང་ཆོས་མཚོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཁམས་བཟང་། ང་ནི་གསར་འགྱུར་ཚན་པའི་ཚོགས་མི་ངག་དབང་ཆོས་མཚོ་ཡིན། ཕྱི་ལོ་2018ཟླ་བ་3པའི་ཚེས་30ཉིན་ཁང་ཚན་ནང་ཁུལ་ལ་ཡིག་གཟུགས་འགྲན་བསྡུར་ཞིག་གོ་སྒྲིག་གནང་བ་དང་། དེའི་ནང་འཛིན་རིམ་དང་པོ་དང་11ཕུད་པའི་འཛིན་རིམ་གཉིས་པ་ནས་12བར་ཁང་ཚན་རེ་ཕོ་མོ་དབྱེ་མེད་ཀྱིས་སློབ་མ་10རེ་འཛུལ་ཞུགས་གནང་ཐུབ་པ་བྱུང་ཡོད། དེ་ཡང་འཛིན་རིམ་གཉིས་པ་ལ་ཚུགས་རིང་དང་། གསུམ་པ་ལ་ཚུགས་ཐུང་། བཞི་པ་དང་ལྔ་པ་གཉིས་ལ་ཡིག་ཆུང་། དྲུག་པ་ནས་བརྒྱད་པའི་བར་ལ་ཚུགས་མ་འཁྱུག་དང་། འཛིན་རིམ་དགུ་པ་ནས་12བར་འཁྱུག་ཡིག་བཅས་འབྲི་རུ་བཅུག་ཡོད་པ་དང་། མཐའ་མའི་གྲུབ་འབྲས་ཨང་དང་པོ་དེ་སྲོང་བཙན་ཁང་ཚན་ལ་ཐོབ་ཡོད་པ་རེད། སྤྱི་ཟླ་4པའི་ཚེས་19ཉིན་ཁང་ཚན་ནང་ཁུལ་གྱི་གསེར་བུམ་རྟིང་རྩོད་འགྲན་བསྡུར་དེ་ལེགས་གྲུབ་བྱུང་སོང་། དེ་ཡང་སློབ་མ་ཆེ་བ་བུའི་ཨང་རིམ་དང་པོ་དེ་གཉའ་ཁྲི་ཁང་ཚན་དང་། བུ་མོའི་ཁྲོད་ནས་ཁྲི་རལ་ཁང་ཚན་ལ་རྒྱལ་ཁ་ཐོབ་པ་བྱུང་སོང་། དེ་བཞིན་སློབ་མ་ཆུང་བའི་ཁྲོད་བུའི་ཨང་རིམ་དང་པོ་དེ་ཁྲི་རལ་ཁང་ཚན་དང་། བུ་མོ་གཉའ་ཁྲི་ཁང་ཚན་ལ་རྒྱལ་ཁ་ཐོབ་པ་བྱུང་སོང་ཅེས་ཐུགས་རྗེ་གནང་། གསར་འགྱུར་སྙན་སྒྲོན་ཞུ་ཚར་སོང་བས་རྣམ་པ་ལྷན་རྒྱས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ལྟད་མ་བྱས་པར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།